དེ་དེ་ཉི་མ་གཉིས་གང་འགྲོ་ཅིག་འགྲོ་བསྟན་པ་དང་། ཞོགས་ཇ་ཆུ་ཚོད་ག་ཚོད་ཟ་རེད་པ་འདི། ཆུ་ཚོད། ཞོགས་ཇ་ཆུ་ཚོད་ག་ཚོད་ཟ་རེད་ཆུ་བ། 11་འདུག་ཟ། 11། མི་གཉིས་གང་ཁ་ལག་ཡོད་མ་ར། ད་ག་པར་འགྲོ་རེད། ཁ་ལག་ཟ་འགྲོ་རེད། རྫ་ཁོག་འགྲོ། རྫ་ཁོག་འགྲོ་རེད། དགོང་མོ་ང་ཚོ་ཐང་ཤིང་གི་རུ་འདུག་ཡ་འདུག་གང་ལ་ཡ། ཉི་མ་ཉིན་གང་འགྲོ་འགྲོ། ཉི་མ་ཉིན་གང་འགྲོ་འདུག་ར། ཆེ། རོང་བའི་ཏང་འགྲོ་འདུག་ཡོད། པུ་ལིས་ཐུག་འདུག་གི། ད་རྣམ་པ་ཚོ་ལ་འདི་རྡ་ས་ཊའུན་རྡ་ས་ཊའུན་དགོང་དག་ག་ཅིག་བིའུ་དེ་ཅིག་སྟོན་དགོས་པ་རེད། ཨ་ནི་ང་གཉིས་འདུག་སེ་ཡ་རྫ་ཁོག་ཟ་ག་འགྲོ་གི་ཡོད། ད་ང་ད་རྫ་ཁོག་ལ་ཡོད་འགྲོ་གི་ཡོད་རོ། ནམ་རྒྱུན་དུ་ངོ་མ་ཏོ་རྡ་རམ་ས་ལ་དང་པོ་སླེབས་དུས་ད་རྫ་ཁོག་ཡོད་ས་ཡོད། ད་བ་འདི་ལ་ཁོ་རང་ག་ཚོད་ཟ་གི་ཡོད་མེད་ཧ་གོ་མ་སོང་རོ། ཨ་ནི་ཡ་ཊེསི་ཅིག་ལྟ་ག་འགྲོ་ཡ་ཡིན། ཉི་མ་ཉིན་གང་འགྲོ་ཅིག་གོམ་པ་རྒྱག་ནས་འགྲོ་བ་འགྲོ་ཅིག་རེད། ཨ་ནི་ཞོགས་ཇ་མ་ཟ་ཡོད་མ་རོ། ད་དགོང་དག་ཁ་ལག་དེ་ཅིག་ཟ། ཨ་ནི་དུས་མ་ནང་ལ་ལོག་འགྲོ་ཡ་འགྲོ། ཧ་བ་དེ་ད་ནམ་རྒྱུན་རྟག་པར་ནང་ལ་ཁ་ལག་ཟ་ས་པ་འགྲོ་ཅིག་ར་ཨ། རེད་ཡོང་། དེ་རིང་ང་ཚོ་ དུས་གསུམ་གང་ཟ་འགྲོ་ཅིག་རོ། དུས་བཞི། དུས་བཞི་ཟ་འོ་རེད་ཨ། ཁོ་རང་དུས་བཞི་རེད། ང་དུས་གསུམ། ང་དུས་བཞི་འགྲོ་ག་རེད། ང་ད་ལྟ་གཉིད་ཡོད། གཉིད་དྭངས་མ་ཟ། ད་ང་གཉིས་ཉི་མ་ཉིན་གང་འགྲོ་གོམ་པ་རྒྱག་ར་ཁོ། གཉིད་བྲོས་འདུག་ས་ད། གཉིད་བྲོས་འདུག་ང་། གཉིད་བྲོས་འདུག་གང་ཞིག་འོ་ལ་སོ་རེད་ད་གཉིད་བྲོས་འདུག་ད་རྡ་རམ་ས་ལ་དགོང་དག་ཡང་དུ་ལམ་ཁ་ཚོ་འཁྲུག་པོ་རུ་ཆགས་འདུག་ད་ལའིཊ་ཚོ། དི་པ་ལི་ག་ཅིག་དུས་ཚོད་ཅིག་ག་བཟོས་རོགས་ཡ། ད་བར་ཞག་ཞག་འགྲོ། གང་སུ། ད་ང་གཉིས་ཡར་ཤོག་དེ་ནས་འགྲོ་མར་ཤོག་ཕར་ཕྱོགས་ས་ནས་སླེབས་པ་རོ། འཚང་ཁ་ཞེ་པོ་འདུག་ལབ་དེ། ལག་པ་ལ་ཀེམ་ར་ཁྱེར་འགྲོ་ཡ་དེ་དཀའ་ལས་ཞེ་པོ་འདུག་ལབ་ཨ། ག་ཡིན་ཟེར་ན། ཏང་ཙིག་ལོག་མ་ཐུབ་ནས་སྐྱོན་པོ་འགྲོ་ས་ནང་རྗེས་ལ་ཀམ་བེག་བྱས་ཡིན། རི་ཛན་རི་ཛན་དེ། ད་དེ་རིང་ང་གཉིས་ཡུ་ཊུབ་པ་དངོས་གནས་རེད་ད་བས། ནམ་རྒྱུན་ཡུ་ཊུབ་པ་རྫུན་མ་དེ་རེད། དེ་རིང་ཡུ་ཊུབ་པ་དངོས་གནས། དེ་རིང་ཡུ་ཊུབ་པ་དངོས་གནས་འགྲོ་འགྲོ་ཡ་རེད། དེ་ག་རི་ཧོན་བྱས་ན་ཡ་མེད་བཏང་ཡ་རེད། དངོས་གནས་དང་རྫུན་མ་བར་ཡོད་ཡོད་རེད། It's like you differentiate between real YouTuber and the duplicate YouTuber. I don't know. And I don't know, but Traffic. དགོང་དག་ཡིན་འགྲོ་རེད་ད། ད་འདི་མེག་ལོར་ག་ཅིག་གང་གི་རོཌ་ཡོད་ན་མེད་ན་དེ་རོ། ཡོད་ཁོ་རང་ཤོབ་དང་རོཌ་ཁོ་ཆུང་ཆུང་དུ་བ། ཉི་མ་གཅིག་ཡར་མར་འགྲོ་ཡས་ཀྱི་ཅེ་ལེན་ཇི་དེ་པཱས་ཆ་ཆ་མ་སྟ་ལོ། ཉི་མ་གཅིག་གང་ལ་ཡར་མར་གོམ་པ་རྒྱག་འགྲོ་ཡས་ཀྱི་ཅེ་ལེན་ཇི་དེ་པཱས་ཆ་ཆ་མ་སྟ། ང་ལ་ཐང་སྡུག་པོ་ཐང་ཆད་ཟེར་བ། ང་ད་ཀླད་པ་ཐང་ཆད་སྡུག་པོ་ཐང་ཆད་མི་འདུག་དང་པོ་དེ་ཐང་ཆད་ཀྱི་རོ་ཆ་ཞིག་ད་དེ་དེ་རོ་ཆ། ཡ་མེད་བཏང་ཡོད་རེད། བེང་ཀོག་རོ་ཆ། ས་ཝ་དི་ཁ་རེད་ཨ། ད་ས་ཝ་དི་ཁ། Welcome back to Dharamshala ལ་སྟེ་རྗེས་ལོག་ལ། Welcome back to Dharamshala. རྡ་རམ་ས་ལ་ཅོག་ར། རྡ་རམ་ས་ལ་ཅོག་ད་ནི་འདི་ཐང་ཡོད་ཆེད་ཡོད་དེ། ཨ་ནི། ད་ལྟ་ང་ཚོ་རྫ་ཁོག་ཟ་ས་དེ་འདི་ནས་འགྲོ་རོ། འདི་ནས་བབ་སུ་རོཌ་ལ་ཡོད་རེད། Best རྫ་ཁོག in Win win. Win win. Best རྫ་ཁོག in D Town རེད་ཨ། Win win for today. ད་ང་གཉིས་ཉི་མ་ཉིན་གང་འགྲོ་ཅིག་གོམ་པ་འཇམ་པ་ཕལ་ཆེར། This might be the hardest challenge, hardest challenge that I have accepted. ཁ་ནས་ན་གོམ་པ་ཡིན་འགྲོ་དོ་མ་རོ་ནམ་རྒྱུན། དེ། བ་བ་དང་འགྲོ་དེ་གོ་རོ། དེ་ཨེགས་པི་རི་ཡན་སི་མ་འདྲ་རོ་ཞིག་རོ། འོན་ཏེ་ཡི་ད་ཧར་ཌེསི་ཊི་ཅེ་ལེན་ཇི་འགྲོ་ཆ་ད་རུ་བྱས་འཇོ་ཡིན་ནས་ཆ་ད་མ་ས། ད། ཨ་ཡ། རྫ་ཁོག་རྫ་ཁོག་ ང་ཚོ after long time ད་ནོ་ཐུག་པ་རེད། ཨ་ཅག་ལ་ཐུག་པ་ཧབ་ཅིག་སྤྲད་ད་ལས་དེ་ཡོད་མ་རེད་དེ་རིང་། དེ་རིང་ང་གཉིས་ཁ་ལག་ནོར་བ་ཅིག་སྤྲད་བྱས་ར། དེ་རིང་ང་ཚོ་ཁ་ལག་དེ་བྲོ་བ་ཅིག་བཏང་ར་མི་འདུག་མི་འདུག་ད་ལྟ་ང་ཚོ་ཚང་མ་ཅིག་རེད་རང་མ་ཟེར། ཡ་ཁ་Be careful. ཁ་སང་ང་གཉིས་ཐ་མ་ཅིག་ཛ་འོ་ཟ་ག་འགྲོ་ད་ག་རང་ལ་ཨ་ནི་དེ་དུས་ཛ་འོ་རྫོགས་ཚར་ཤི་རོ། ན་བརྡབ་སེ། ཨ་ལེ། ཨོ་ཁེ། ད་དེ་རིང་ཛ་འོ་རག་གི་རེད་རག་མ་རེད་ཨ། ཨོ་ཚ་ལ་ར། ངའི་བསམ་ཚུལ་ལ། ར་ཡོད་འགྲོ་ཚོགས་ཀྱི། ད་ལྟ་ཏོ་ཚ་ལའུ་ཏོ་ཡ། ངའི་བསམ་ཚུལ་ལ། བག་སུ་རོ་ཊི་རེད། ད་དེ་ནས་མར་འགྲོ་ཡ་ཞིག་དེ། ལམ་ཁ་ཏོ་སི་མར་འགྲོ་ཡ་རེད། ཨ་མདོ་གྲོང་གསེབ་འགྲོ་ས་གི་ལམ་ཁ་དེ་ལ་ཡོད་རོ། ངོ་མ་ཛ་འོ་ཟ་ས་དེ། Alternative option སྐོར་དང་། ངོ་མ་མེད་ན་ཡང་ཐུག་སྐོར་དང་། ད་ངོ་མ་ཛ་འོ་ཟ་ས་དེ། ཁྱེད་ད་ནག་ཁུང་འགྲོ་རེད། ངོ་མ་ཛ་འོ་ཟ་ས་དེ་ཕར་བག་སུ་རོ་འགྲོ་ས་བག་སུ་པད་ཕར་འགྲོ་རོ། ད་ད་ལྟ་བག་སུ་རོ་པད་ཨ་མདོ་གྲོང་གསེབ་འགྲོ་ས་དེ་ཆེ་རོ། ཨ་ནི་དེ། Special plain hot. བཀྲ་ཤིས་བདེ་ལེགས་ཀེ་ཧྥེ། བཀྲ་ཤིས་བདེ་ལེགས་ཀེ་ཧྥེ་ལ་ཨ་ནི་ཛ་འོ་ཡག་པོ་རག་གི་རེད། གང་འདི་ལ། Let's go. བཀྲ་ཤིས་བདེ་ལེགས་ཀེ་ཧྥེ། བཀྲ་ཤིས་བདེ་ལེགས་ཀེ་ཧྥེ་རེད། Okay. Hope for the best. ད་གོ་རོགས་ཤོག་ཁོང་ལ་ནི་ན་ད་གོ་ལེ་མ་སུ་རོ། ཀེ་ཀེ་ཀེ། དེ་ད་ལྟ་བག་སུ་རོ་ག་ཅི་ཨ་མདོ་གྲོང་གསེབ་མར་འགྲོ་ས་དེ་ལ་འགྲོ་རོགས་འདི་ཡིད་ད་ད་དེ། ཡ། ད་ཛ་འོ་གོ་དེ་རོགས་ཛ་འོ་ལེ་རོགས་ཨ་རོ་དེ་རིང་པ་འདི་ལ། རེ་ཊིང་སྤྲད་རེད། ཡང་ཁ་ལག་རེ་ཊིང་སྤྲད་ཡག་པོ་སྤྲད་ཡོད་པ། ཁ་ལག་རེ་ཊིང་སྤྲད་འོང་ཡང་ང་ཚོ་ཁ་ལག་རེ་ཊིང་སྤྲད་རེད། ཨ་ནི་ཁ་ལག་ཞིམ་པོ་འདུག་ན་དགའ་རྟགས་སྐྱོན་ཅིག་ཁ་ལག་ཞིམ་པོ་མེད་ན། ཁ་ལག་ཞིམ་པོ་མེད་ན་ག་རེ་བྱེད་རེད། Thumbs down རེད། Thumbs down. Okay. Full ཆེ་དེ་ thumbs up. Okay. ཛ་འོ brother. ཛ་འོ་ལ་དེ་འདི་རེད་ཤག like, you know, in a pot, so serve yourself and then སོ་སོ་ཟས་རེད་ཤག་ཛ་འོ་ལ་དེ་ཤེར་བྱེད་མ་ཤེས་དང་། ཁོ་རང་ཅི་ཀན་ཛ་འོ་ང་རེད། ངའི་དེ་མ་ཊོན་ཛ་འོ་རེད། Oh my god. པུ་རི་ཡོད་རེད། དེ་ནང་དུ་ཛ་འོ་ཟ་ག་ལེ་མིན་ཛ་འོ་ལ་དེ་འདི་རེད་ཤག་ད་པོཊ་ནང་ཟས་རེད་ཤག་ད། Like དེ་ནི་དེ་ཤ་མ་དེ་དེ་ག་འདྲ་ཆེ་ཆུང་དེ་ནི་འོ་དེ། It's very difficult to eat, but you know, once I taste, just like no. པུ་རི་ག་འདྲ་ཚོ་པུ་རི། ག་འདྲ་འདུག taste? Tastes good. 10 out of 10. Yeah. གཅིག་ཟ་ར་10 out of 10 རེད་ཨ། པུ་རི་འདི་དཔེ་ཞིམ་པོ་འདུག་ར། འདི་ནས། What kind of this vegetable is this? ད་བོད་སྐད་འོ་ར་བོད་སྐད་ལ་ཡོད་ར་ཡང་འདི་ནས། འདི་ཁ་ལོ་འདི་ལ་སེ་ལ་ཁ་ལོ་འདི། འདི་ཁ་ལོ། སབ་ཇི་པ་ལག་འདུག་སོ་ཞིམ་པོ་དཔེ་གི། ད་ཁ་ལག་འདི་ཧེལ་ཐི་རེད་མ་རེད་པ་འདི་འདི་ལ་ད། ཧེལ་ཐི་རེད་དེ། I don't feel like a healthy one, but you know, like all these things. སྣུམ་མང་པོ་འདུག་གང་ལ་སྣུམ་མང་པོ་འདུག་ཞག་རྩི་མང་པོ་འདུག་ནང་། ཧོཊ་པོཊ་ནང་ལོགས་ལ། ནང་ལོགས་ལ་ལེན་པས་ཨ་ལེ། ཨ་ནི་པུ་རི་ལ་ལ་འོ་རེད་སོ། པུ་རི་དུ་སྣུམ་ཡོད་པ་ར། པུ་རི་གང་དུ་སྣུམ་སྣུམ་མ་འདྲ་གོ་ར། Right now it's a bit early to have a dinner, but you know, ར་ཡ་ཆུ་ཚོད་5་ཆ་5་ཆ་ཚོ། What time is it? 6་དང་ཕྱེད་ཀ། 6་དང་ཕྱེད་ཀ། 6་དང་ཕྱེད་ཀ་རེད་འདུག་ང་ཚོ་དགོང་དག་ཁ་ལག་ཟ་ག་ལ་ཡིན་པ། ནམ་རྒྱུན་ང་ཚོ་དགོང་དག་ཁ་ལག་ཆུ་ཚོད་8་པ། 8་པ་ 9་པ། 8་པ་9་པ་ཟ་གོ་རེད། ཨ་ནི་ད་ལྟ་ང་ཚོ་དེ་ཆུ་ཚོད་6་དང་ཕྱེད་ཀ་ལ་ཟ་ཡ་དེ་ང་ཚོ་ཕར་སི་ཊི་ཊའིམ་ཆགས་གོ་རེད་དོ། ད་དགོང་དག་ལ་ང་ཁ་ལག་ཡག་པོ་ཟ་ཤེས་མ་སོང་དེ་དགོང་དག་ལ་ང་འདྲ་ཟ་གོ་ནས་ལྷོང་། ཁ་ལག་ཁ་ཚེ་ང་ཟ་ན་ཡག་ཡོད། ཁ་ ལེ་ག་ཚོད་ང་ཟ་ན་ཡག་ད་ཡོད་ད་ནི་ང་ཁ་ལག་ཟ་སྟངས་ཤེས་མ་རེད། How to deal with this? I don't know. ཁར་ད་ཕིང་འདི་ཚང་མ་ཕིད་འགྲོ་དུས། མ་སི་ལ་ད་མང་པོ་མི་འདུག་ཨ་ལེ། But I feel like that it's so cool. ང་ནང་ལ་ཧོ་གེ་ཧོ་གོ་ལུ་ཏོ་འདྲ་བོ་གི་ཚོར་བ་བྱུང་སོང་། གི་མགྱོགས་པོ་ཆགས། མུག་བང་། མུག་བང་། མུག་བང་རེད་ཡ། ང་ཚང་མ་ངས་རེད་ཡག་པོ་སྤྲད་སོང་། 10 out of 10 ལ་སོང་། འདི་ལྷག་ཧར་བ་ར། པུ་རི་ག་ཚོད་མ་རེད། གསུམ་རེད། One more. ཁོ་རྒྱུན་རིང་པོ་ཅིག་ལ་བདག་པོ་ཟ་རེད། བདག་པོ་ཉུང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 ་ཟ་རྒྱུ་རེད། ཐོག་སྐྱེས་ལ་ཟེར་བ། པུ་རི་ཁོ་ར་ཡོད་ཆེན་པོ་འདུག་རོགས་ཡ། This much is the puri. པུ་རི་གང་ལ་ད་ན་པུ་རི་ཡོད་ཆེན་པོ་འདུག་ཨ་དེ་ལ་ཁ་ལག་ག་འདྲ་བྱུང་སོང་ད། ཁ་ལག་ཞིམ་པོ་བྱུང་སོང་། ཞིམ་པོ་བྱུང་། གྲོད་ཁོག་རྒྱགས་སོང་ནས་གོས་གོམ། ད་གིན་ད་གིན་གཉིད་ཤོར་རོ་ཅིག་འདུག་འགྲོ་ལ་ས་ད། I don't feel myself right now. I'm feeling myself because I had some stuff inside my tummy and then that work. ལས་ཀ་བྱེད་འགོ་ཚུགས་སོང་། ཨ་ནི་ཨེན་ཇིན་སི་ཊར་བྱེད་ན་ང་ཚོ་ག་ཅི་རེད། རི་ཕིལ་བྱེད་ན་ང་ཚོ་ཡོད་ར་ཡང་ཨེག་ཊིབ་ནི་ཡང་ཅར་སླེབས་རོགས།